རྒྱ་ནག་གཞུང་གི་བྱ་སྤྱོད་ཀྱིས་རྒྱལ་སྤྱིའི་སྤྱི་པའི་སྒྲིག་ཁྲིམས་ལྡན་པའི་ལམ་ལུགས་འཇིག་ཉེན་གྱི་ཉེན་ཁ་བཟོས་པ། ཁ་ས་ཨ་རིའི་གཞུང་གསར་པ་དང་རྒྱ་ནག་གཞུང་གི་ངོ་འཕྲད་ཚོགས་འདུ་དང་པོའི་སྒོ་འབྱེད་སར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་གསུངས་བཞག་དེ་དུས་རྒྱ་ནག་དམར་ཤོག་གི་ཕྱི་སྲིད་ཀྱི་གཙོ་བོ་ཡང་ཅི་ཁྲེ་ཡིས། ཨ་རི་དང་རྒྱ་ནག་དབར་ལ་སྔར་ཨུ་རུ་སུ་སྤྱི་མཐུན་དང་ཨ་རིའི་དབར་བྱུང་བའི་གྲང་དམག་དུས་རབས་ཀྱི་བསམ་བློ་བཏང་སྟངས་དང་གཅིག་ཕམ་གཅིག་རྒྱལ་གྱི་ཐབས་ལམ་སྤང་དགོས་པ་བརྗོད་འདུག་ཚོགས་འདུ་དེ་ནི་ཨ་རིའི་མངའ་སྡེ་ཨ་ལ་སི་ཀའི་གྲོང་ཁྱེར་ཨེན་ཀ་རེཇ་རུ་འཚོགས་བཞིན་པ་རེད། འཁྱག་པ་དང་བཅས་ཧ་ཅང་གྲང་བའི་ས་ཆ་དེར་རྒྱ་མི་དམར་ཤོག་ཚོགས་པའི་ཕྱི་སྲིད་ཀྱི་གཙོ་བོ་ཡང་ཅི་ཁྲེ་དང་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་པོ་ལྷག་པའི་དགོང་མོར་ཚོགས་འདུའི་སླད་འབྱོར་འདུག་དེ་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་ནི་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་མཆོག་ལྷན་དུ་ལྷོ་ཀོ་རི་ཡ་རུ་ཉིན་གཉིས་ཀྱི་འཚམས་འདྲི་གནང་བཞིན་པ་རེད། དེའི་སྔོན་དུ་གཉིས་པོས་ཉི་ཧོང་ལ་འཚམས་འདྲི་གནང་བ་རེད། ཨ་རིའི་དྲུང་ཆེ་རྣམ་པ་གཉིས་ཀྱིས་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་དང་རྒྱལ་སྲུང་བློན་ཆེན་དང་སྲིད་འཛིན་མུན་ཇེ་ཨིན་སོགས་ལ་མཇལ་འཕྲད་ཚོགས་འདུ་གནང་དུས་ཕྱི་སྲིད་དང་བདེ་འཇགས་ཀྱི་འབྲེལ་ལམ་གྱི་སྐོར་དང་། འཛམ་བུ་གླིང་ནང་དུ་ཁྲིམས་ཀྱི་དབང་སྒྱུར་དང་གནམ་གཤིས་སྲུང་སྐྱོབ་དང་རང་དབང་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གོང་དུ་བཀུར་རྒྱུའི་སྐོར་བཀའ་བསྡུར་གནང་པ་དྲུང་ཆེ་བྷི་ལིན་ཀིན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་ཀས་གསུངས་སོང་། ལྷོ་ཀོ་རི་ཡ་སྲུང་སྐྱོབ་ཞུ་རྒྱུར་ཨ་མི་རི་ཀའི་ཁས་ལེན་ཞལ་བཞེས་འགྱུར་མེད་ཡིན་པ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་མཆོག་གིས་གསུངས་སོང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་གསུངས་པ་གཅིག་ནི། བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དོན་ནི་ཨ་མི་རི་ཀའི་བསྒྲུབ་བྱ་ཡིན་པ་དང་། བསྒྲུབ་བྱ་དེ་ནི་ཨ་རི་དང་རྒྱ་ནག་གཉིས་ཀ་མཐུན་ས་ཞིག་ཡིན་པ་གསུངས་སོང་ལ། བྱང་ཀོ་རི་ཡའི་དཔལ་འབྱོར་ལས་དོན་ཧ་ལམ་ཡོངས་རྫོགས་རྒྱ་ནག་བརྒྱུད་ཀྱི་ཡོད་པས་རྒྱ་ནག་གཞུང་གིས་བྱང་ཀོ་རི་ཡར་ཤུགས་རྐྱེན་གཏང་དགོས་པ་གསུངས་སོང་། ལྷོ་ཀོ་རི་ཡ་ནས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་མཆོག་གིས་རྒྱ་གར་ལ་འཚམས་འདྲིར་ཕེབས་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་ཨ་རིར་ལོག་ཕེབས་པའི་ལམ་ཞོར་དུ་ཨ་ལ་སི་ཀར། ཨ་རིའི་བདེ་འཇགས་ཀྱི་སློབ་སྟོན་པ་ཇེག་སུ་ལི་ཝན་ལྷན་དུ་རྒྱ་མིའི་ཆེས་མཐོའི་འཐུས་མི་ཚོགས་པར་ངོ་འཕྲད་ཚོགས་འདུ་ཁ་ས་དང་དེ་རིང་གནང་བཞིན་པ་འདི་འགོ་བཙུགས་དུས། ཨ་རི་དང་རྒྱ་མི་གཉིས་ཀས་ཕན་ཚུན་ཐད་ཀར་སྐྱོན་འཛུགས་སོགས་ཀྱི་ངང་འགོ་བཙུགས་འདུག་བོད་སོགས་གནད་དོན་མང་པོའི་ཐད་ཨ་རི་དང་རྒྱ་ནག་མ་མཐུན་པའི་གནས་བབ་ནང་ཁ་ས་ནང་མོལ་གྱི་གོང་དེར་གསར་འགོད་པ་ཡོད་སའི་ཚོགས་འདུར་ཡང་ཅི་ཁྲེ་གིས་རྒྱ་མིའི་ནང་སྲིད་ལ་ཨ་རིའི་ཐེ་གཏོགས་ལ་དགག་བྱ་ནན་པོ་མ་བྱས་ཡ་ལན་སློག་རྒྱུ་སོགས་བརྗོད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་རྒྱ་མི་ལ་ཡུ་གུར་ཡུལ་དང་ཧོང་ཀོང་། ཐའེ་ཝན། ད་དུང་ཨ་རི་དང་ཨ་རིའི་མཐུན་ཕྱོགས་ཚོའི་ཚོང་ལ་རྒྱ་མིའི་བཙན་གཡོ་དང་དྲ་ཐོག་གཏོར་བཅོམ་སོགས་ནི་རྒྱ་མིའི་ནང་སྲིད་ཙམ་མ་རེད། རྒྱལ་སྤྱིའི་བརྟན་ཚུགས་དཀྲུགས་པ་སོགས་གསུངས་འདུག་ཨ་རིའི་བདེ་འཇགས་སློབ་སྟོན་པ་སུ་ལི་ཝན་གྱིས་རྒྱ་མི་ལ་སྟོབས་ཤུགས་ཀྱི་འགྲན་ཟླ་རིགས་ལ་ཨ་མི་རི་ཀའི་དགའ་བསུ་ཡོད། ཨ་རིས་འགལ་ཟླ་འཁྲུག་རྩོད་ཆེད་དུ་འབད་ཀྱི་མེད། ཨ་མི་རི་ཀའི་མི་མང་དང་གྲོགས་པོ་ཚོའི་རྩ་འཛིན་གྱི་རྒྱབ་ལ་ལངས་ཀྱི་ཡོད་གསུངས་བཞག་ཚོགས་འདུ་འདི་དེ་རིང་མཇུག་སྒྲིལ་དུས་དང་རྗེས་ཀྱི་གནས་ཚུལ་ཞིབ་ཕྲ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་རླུང་འཕྲིན་རྒྱང་སྲིང་དང་དྲ་རྒྱ་བརྙན་འཕྲིན་བཅས་ཐོག་རྒྱང་སྲིང་གནང་གི་རེད།